གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོས་བདག་ཅག་བོད་འབངས་རྟག་ཏུ་སྐྱོང་། བོད་ཁམས་སྐྱོང་ལ་ཞལ་བཞེས་དམ་བཅས་ལྷ་སྲུང་ཆོས་སྐྱོང་ལུང་བསྟན་དང་། བོད་འབངས་ལྷ་མི་ཀུན་གྱིས་རྟག་ཏུ་རེ་འདུན་སྨོན་པའི་ལམ་གཅིག་པོ། བོད་ལྗོངས་ཆོས་ལྡན་ཞིང་དུ་མགོན་ཁྱེད་མྱུར་བར་ཕེབས་དང་ཐུགས་རྗེས་གཟིགས། བོད་ནང་གི་བོད་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བའི་གསོལ་འདེབས་སྙན་ཞུའི་ནང་། བོད་ནང་འཕྲད་བཞིན་པའི་དཀའ་ངལ་དུ་མ་སྙན་སེང་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་མྱུར་བོད་དུ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་འདུག་ཕྱི་ཟླ་2་པའི་ཚེས་23་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པའི་ཚོགས་གཞོན་ངག་དབང་གསང་སྒྲོན་ལགས་ཀྱིས། བོད་ནང་གི་བོད་མི་ཚོས་༧གོང་ས་མཆོག་ལ་ཕུལ་བའི་གསོལ་འདེབས་ཞུ་སྙན་སྒྲོན་འབུལ་ཞུས་པའི་ནང་། བོད་ནང་དུ་བོད་མི་ཚོར་རང་གི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་དཀའ་ངལ་ཅི་ཆེ་འཕྲད་བཞིན་ཡོད་པ་དཔེ་མཚོན་འགའ་ཞིག་དང་སྦྲགས་གསལ་འགོད་ཞུས་ཡོད་པ་རེད། མགོ་ནག་བོད་མིའི་རང་སྲོལ་བཟང་པོ་རྒྱ་མ་བོད་ཀྱི་རྡོག་པས་བརྫིས། དམ་པའི་ཆོས་དང་རྩ་བའི་བླ་མར་དད་པའི་རང་དབང་བཙན་གྱིས་འཕྲོག། མེས་པོའི་སྲོལ་རྒྱུན་ལུགས་བཟང་དུས་ཆེན་སྲུང་བརྩི་ཞུ་ལ་སུན་གཙེར་བྱེད། འགྲོ་འདུག་ཉལ་འཆང་རང་དབང་ཀུན་སྤྱོད་ལྟ་སྲུང་ཤེས་མེད་འོག་ཏུ་ཚུད། རང་གི་ཡུལ་དུ་རང་དབང་བྲལ་སོང་ད་ནི་ཕྱིར་ཕེབས་སྐྱབས་མགོན་མཁྱེན། ད་དུང་བོད་ནང་དུ་བོད་མི་ཚོར་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པར་མི་རབས་གཞོན་པ་ཚོར་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་པར་དཀའ་ངལ་འཕྲད་བཞིན་ཡོད་པ་སྙན་སེང་ཡང་ཞུས་སོང་། བདག་ཅག་སེམས་ནི་དགའ་ཡང་དགའ་སྟེ་མགོན་གྱི་དུས་ཆེན་གྲས་སུ་ཚུད། དེ་མུར་ཡིད་ནི་སྐྱོ་ཡང་སྐྱོ་སྟེ་དབང་མེད་དགྲ་ཡི་བཙན་འོག་ལུས། ཉིན་མོ་འཁྱོལ་ཡང་མཚན་མོ་མི་འཁྱོལ་མགོན་གྱི་ཉིན་མཚན་རྟག་ཏུ་དྲན། ད་ནི་ཡུལ་ལ་སྐུ་མཁྱེན་ཕེབས་དང་བདག་གི་བརྩེ་ཆེན་བླ་མ་ལགས། མི་སེར་སྤེལ་བའི་རིང་ལུགས་ངན་པས་བོད་ལྗོངས་རྒྱ་ཡུལ་གྱུར་ལ་ཉེ། ཀླ་ཀློའི་བསམ་སྦྱོར་ལྟ་སྤྱོད་གནག་པའི་ཆོས་ལྡན་ལུགས་བཟང་འཆི་བར་ཕྱོགས། མི་རིགས་ལ་རྒྱ་སྙིང་ལ་འཆང་བའི་ཆབ་སྲིད་བཙོན་པར་གདུག་རྩུབ་ཆེ། དེ་ནའང་ཁྱེད་ཉིད་འཚོ་ཞིང་བཞུགས་པའི་རེ་སྤོབས་ཉི་མ་སྙིང་ན་འབར། གདུང་ཤུགས་དྲག་པོས་གསོལ་བ་འདེབས་སོ་རྩ་བའི་བླ་མས་ཐུགས་རྗེས་གཟིགས། མགོན་གྱི་ལས་བཞིན་དེ་རྗེས་རེ་ས་བདག་ཅག་མགོན་སྐྱབས་སུ་ལ་བཅོལ། བོད་ཀྱི་ད་ལྟའི་ཡ་ངའི་གནས་སྐབས་སྤྱན་གྱིས་གཟིགས་པས་མ་མཐོང་བ། སྐུ་ཚེ་མི་འགྱུར་བསྐལ་བརྒྱར་བཞུགས་ནས་གངས་ཅན་བོད་ཀྱི་མགོན་སྐྱབས་མཛོད། སྙན་ཞུའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་དབུས་པའི་སྲི་ཞུ་བ་ཡོངས་ལ། བོད་ནང་དུ་ད་ཆ་བོད་ཕྲུག་ཚོར་མི་རིགས་ཀྱི་ཁྱད་ཆོས་ལྡན་པའི་སྐད་ཡིག་སློབ་ཁྲིད་བྱེད་པར་གཞུང་དང་རྒྱ་རིགས་དགེ་ལས་ཚོས་མི་འདོད་པར་བྱས་ཏེ། ལྐོག་ཏུ་སློབ་གསོ་ངན་པ་རྒྱག་གི་ཡོད་པ་ཡང་བཀོད་ཡོད་པ་རེད། སློབ་གྲྭ་ཁག་ནང་དུ་བོད་ཡིག་དགེ་རྒན་བྱེད་པར་ཡང་རྒྱ་ཡིག་ཐོག་རིམ་པ་མི་འདྲ་བའི་ཚད་གཞི་ལོན་དགོས་པའི་དཔང་ཡིག་ལོན་དགོས་ཤིང་། དེ་མིན་ན་སློབ་ཁྲིད་བྱེད་མི་ཆོག་པ་སོགས་ཀྱི་སྲིད་ཇུས་ལག་བསྟར་བྱེད་བཞིན་པ་འདིས། རང་གི་ཡུལ་དུ་རང་གི་སྐད་དང་ཡི་གེའི་བཀོལ་སྤྱོད་ཀྱི་རིན་ཐང་དང་ནུས་པ་རྩ་བརླག་ཏུ་གཏོང་བར་མ་ཟད། དེ་ཉིད་འཛིན་སྐྱོང་བྱེད་ལ་སྤྲོ་སྣང་དང་སྙིང་སྟོབས་ལྡན་པའི་བོད་ཡིག་དགེ་རྒན་རྣམས་ཀྱི་འཚོ་གནས་ཀྱི་རྨང་གཞི་ལ་གཏོར་རྒོལ་ཆེན་པོ་ཞིག་དང་། དམའ་རིམ་སློབ་འབྲིང་ཐོན་ནས་མཐོ་རིམ་སློབ་འབྲིང་དུ་སླེབས་པའི་སློབ་མ་ཚོར་ཡང་གང་ཐུབ་ཀྱིས་བོད་ཡིག་ལ་སློབ་སྦྱོང་བྱེད་མི་དགོས་པའི་དངོས་ཤུགས་བརྒྱུད་གསུམ་ནས་སྐུལ་སློང་བྱེད་མུས་ཁར། བོད་ཡིག་སྦྱངས་ན་མདུན་ལམ་ལ་མི་ཕན་པར་མ་ཟད། རིག་གནས་གཞན་སྦྱོང་རྒྱུར་འགོག་རྐྱེན་དུ་འགྲོ་ལུགས་སོགས་ཁྱིམ་བདག་གིས་ཀྱང་མ་ཚོར་བར་བྱས་ཏེ་སློབ་གསོ་སྤྲོད་བཞིན་པ་དང་། ཐ་ན་བོད་ཡིག་སྦྱང་འདོད་བྱས་ན་རྒྱ་རིགས་དགེ་རྒན་དང་དམིགས་བསལ་ལས་གནས་ཐོག་ཡོད་པའི་བོད་རིགས་སོགས་ཀྱིས་སློབ་མར་སྡིགས་ར་བསྐུལ་བ་སོགས་འབྱུང་བཞིན་པ་རེད། ད་དུང་རྒྱ་ནག་གཞུང་གི་འདོད་ཕྱོགས་དྲིལ་བསྒྲགས་ཆེད་དང་པོ་བོད་མི་ཚོར་སྣེ་ཤན་པའི་ལག་འཁྱེར་སོགས་ཐོབ་པར་ཆ་རྐྱེན་མང་པོ་བསྐྲུན་ཞིང་། བཙན་འདོན་བྱས་ཏེ་སྣེ་ཤན་པ་ཚོར་རྒྱ་རིགས་བསྐོ་འཛུགས་བྱས་པ་དང་། ཡུལ་སྐོར་བ་ཚོར་རྒྱ་ནག་གཞུང་གི་འདོད་ཕྱོགས་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱེད་བཞིན་ཡོད་པ་སོགས་ཀྱང་སྙན་སེང་ཞུས་སོང་། གཞུང་ནས་བཟོས་པའི་ལོ་རྒྱུས་རྫུན་མ་བཤད་རྒྱུར་བྱང་ཞིང་དམར་ཤོག་ལ་དགའ་ཞེན་ཆེ་བའི་རྒྱ་རིགས་གང་མང་བཀོད་སྒྲིག་བྱས་ཏེ། ཕྱི་རྒྱལ་གྱི་ཡུལ་སྐོར་བ་ཉུང་ཤས་བོད་དུ་ཡོང་བཅུག་པ་རྣམས་ལའང་བོད་ཀྱི་ལོ་རྒྱུས་རྫུན་སྒྲོག་བྱེད་བཅུག་པ་དང་། མ་གཞི་ནས་དམར་པོ་ཡིན་པའི་རྒྱ་རིགས་ཡུལ་སྐོར་བར་ལོ་རྒྱུས་རྫུན་མ་དང་སྲོལ་རྒྱུན་རྫུན་མའི་ཐོག་ནས་མགོ་སྐོར་གཏོང་དང་གཏོང་བཞིན་པ་སྟེ། དཔེར་ན། ལོ་རྒྱུས་ཐད་ཕོ་བྲང་པོ་ཏཱ་ལ་རྒྱ་བཟའི་ཆེད་དུ་བཞེངས་པ་དང་། བོད་དུ་ཡོད་པའི་ལེགས་པའི་ཆ་མཐའ་དག་རྒྱ་ནག་ནས་དར་བ། དེ་བཞིན་ལོ་རྒྱུས་ཐོག་གི་བྱས་རྗེས་དང་ཕྱི་རབས་པའི་བཀུར་འོས་མང་པོར་ལོག་སྤྱོད་པ་སོགས་ཀྱི་འགྲེལ་བཤད་བྱེད་པ། ཆོས་ཕྱོགས་ཀྱི་ཉམས་ལེན་ཐོག་ནས་རྒྱ་ནག་གཞུང་གི་ལས་བྱེད་ལྟ་ཅི་གཞུང་ཁོངས་མིན་པའི་ལས་བྱེད་དང་ལས་སྣེའི་ཐོག་ལ་ཏང་ཡོན་སོགས་གང་ཡང་མིན་པའི་སྤྱིར་བཏང་གི་བུ་བཅོལ་ཁང་གི་ལས་བྱེད་པ་ཞིག་དང་། ལས་བཟོ་བ་ཚུན་ཆད་མཆོད་མཇལ་དུ་བསྐྱོད་པར་འགོག་རྐྱེན་བཟོ་བཞིན་ཡོད་ཅིང་། ལམ་བར་དུ་བཀག་སྡོམ་བྱས་ཏེ་ཐེམ་ཐོ་དཔང་ཡིག་དྲི་རྩད་ཐོ་འགོད་བྱས་ཏེ་ཁ་པར་སོགས་སྔོག་བཤེར་བྱས་པ་སོགས་ཡོང་གི་ཡོད་པ་ཡང་གསལ་འགོད་ཞུས་ཡོད་པ་རེད། ཡང་གཞུང་གི་ལས་གནས་ཐོག་གསར་དུ་ཞུགས་མཁན་ཡིན་ན་ངེས་པར་རང་གི་རྩ་བའི་བླ་མ་གོང་ས་མཆོག་ལ་ངོ་རྒོལ་བྱེད་པ་སྔོན་འགྲོའི་ཆ་རྐྱེན་དུ་བརྩི་བཞིན་ཡོད། རྩ་བའི་གཞོན་སྐྱེས་གཙོ་གྱུར་བོད་མི་ཡོངས་ཀྱིས་རིན་པོ་ཆེར་དད་དམ་གཡོ་བ་མེད་པ་ཞུ་བཞིན་ཡོད་ཀྱང་། གོང་ཞུས་གཞུང་གི་ལས་གནས་ཡིག་ཚད་ཙམ་མ་ཟད། ཐ་ ཐ་ན་ཡུལ་སྐོར་སྣེ་ཤན་པའི་ཡིག་ཚད་སོགས་ཕྱོགས་གང་ས་ནས་ཕྲུ་གུར་རང་གི་ཕ་མར་ངོ་རྒོལ་བྱེད་བཅུག་པའི་ཇུས་ངན་དང་། དེ་བཞིན་ཕ་མ་དགྲར་བརྩི་དགོས་པའི་སློབ་གསོ་རྒྱུན་དུ་བྱས་དང་བྱེད་བཞིན་པ་ཡིན། ཡང་བྱིས་པའམ་བུ་ཕྲུག་གི་ཡིག་ཚད་དང་མདུན་ལམ་སོགས་ཁ་ལ་འཁྱེར་ནས་མི་རྒན་པར་འདི་བྱེད་མི་ཆོག་ཕ་གི་བྱེད་མི་ཆོག་སོགས་ཁྲིམས་སྒྲིག་ཧ་ཅང་མང་ཞིང་གྲངས་ལས་འདས་པའི་གནོན་ཤུགས་དང་། དེ་ལས་གཙོ་བོར་ཆོས་ལུགས་དང་རིང་དུ་གྱེས་བཅུག་པ། བོད་ཀྱི་སྲོལ་རྒྱུན་དང་སྐད་ཡིག་སོགས་སེམས་ནས་བསམ་ཀྱང་བྱེད་མི་ནུས་པ་ཞིག་བཟོ་བཞིན་ཡོད། དཔེར་ན། མཆོད་མཇལ་དུ་ཕྱིན་ན་ཕྲུ་གུ་སློབ་གྲྭ་ཆེན་མོ་དང་ལས་ཀའི་ཡིག་ཚད་གཏོང་མི་ཆོག་པ་ལྟ་བུ། དེ་ཡང་མི་རབས་གསུམ་བཞི་ཙམ་བར་བཙན་འདེད་བྱེད་པ། ད་དུང་བར་སྐབས་ཤིག་ལ་ས་གནས་འགའ་ཞིག་ཏུ་ཕྲུ་གུའི་མིང་ལ་བསྟན་འཛིན་ཡོད་ན་ཡིག་ཚད་གཏོང་མི་ཆོག་པ་སོགས་གནས་ཚུལ་གོ་རྒྱུ་འདུག་ཡང་སྤྱིར་བཏང་གི་མང་ཚོགས་དད་མོས་དང་ཐ་ན་དྲ་རྒྱ་བེད་སྤྱོད། སྨྲ་བརྗོད། བསམ་གཞིག་སོགས་མདོར་ན་ཕྱོགས་ཡོངས་ནས་སུན་གཙེར་བརྡབ་གསིག་བཟོད་བསྲན་དཀའ་བ་བྱས་དང་བྱེད་མུས་ཡིན། ཐ་ན་བོད་མི་རང་གི་སྲོལ་རྒྱུན་ལུགས་སྲོལ་དད་མོས་དཔེར་ན་སྐོར་བ་བསྐོར་རྒྱུར་དགའ་མོས་བྱེད་པའི་བར་སྐོར་དང་ར་མོ་ཆེ་སོགས་སུ་བསྐྱོད་སྐབས་ཀྱང་ཁོ་རང་ཚོའི་སྣང་བར་མ་ཕྱིན་ན་གློ་བུར་དུ་གྲོང་མིའི་ཐོབ་ཐང་ལག་འཁྱེར་ཞིབ་བཤེར་ཐོ་འགོད་དང་། ཡང་ཁ་པར་སོགས་སྒེར་གྱི་ཅ་དངོས་ལའང་ཧམ་པ་ཆེན་པོས་སྔོག་བཤེར་བྱེད་བཞིན་འདུག་པ་སོགས་མདོར་ན་དུས་དང་རྣམ་པ་ཀུན་ཏུ་འཇིགས་དངངས་ནང་འཚོ་དགོས་པ་ཞིག་འདུག་པས་ཉམ་ཐག་པའི་གནས་སྐབས་ཀུན་བརྗོད་ནས་བརྗོད་མི་ཚར་བ་ཡོད་ལ་བརྗོད་ནས་ཚར་རྒྱུའང་མེད། དེ་ཡང་དེ་དག་ཞུས་པ་ནི་སྡུག་སྐད་བརྒྱབ་པ་ཙམ་མ་ཡིན་པར་ཕྱི་ནང་གཉིས་ཀ་ནས་ནུས་ཤུགས་གང་ཡོད་བཏོན་ཏེ་བདེན་མཐའ་གསལ་བ་ཞིག་དང་། སྐྱབས་མགོན་རིན་པོ་ཆེ་གང་མྱུར་བོད་དུ་ཕེབས་རྒྱུར་རང་རང་གི་ནུས་པ་འདོན་དགོས་པའི་དྲན་སྐུལ་དང་ཞུ་བ་ཕུལ་བ་ཙམ་ལགས་སོ། ངག་དབང་སངས་སྒྲོལ་ལགས་ཀྱིས་ད་ལྟའི་ཆར་གཞིས་ལུས་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་མཇལ་རྒྱུ་ལྟ་ཞོག་མཚན་ཙམ་ཡང་ཡོངས་ཁྱབ་ཀྱིས་འབོད་མི་ཐུབ་པའི་གནས་སྟངས་འོག་གནས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་བོད་ནང་ལ་སྡོད་དུས་ནས་ང་ཚོ་ད་ག་ཚོད་རེད། དངོས་སུ་ང་ཚོ་བོད་ནང་ཡོད་དུས་རྒྱལ་བ་རིན་པོ་ཆེ་མཇལ་ཡ་ང་ཚོ་ཐོབ་ཐང་ཡོད་མ་རེད་པ་ལ། ག་ཚོད་རེད། གོ་སྐབས་རག་དུས་ཡོད་མ་རེད། དེ་བྱེད་དུས་ནས་སྐུ་པར་མཇལ་བ་ཙམ་གྱིས་ད་དཔེ་མི་སེམས་ནང་ལ་དཔེ་ཞེ་དྲག་གི་དད་སེམས་ད་ད་ལྟ་ལྟ་བུ་ཡིན་ན་སྐུ་པར་ཙམ་མཇལ་ཡག་གི་དེ་ཡོད་མ་རེད། ད་ལྟ་ད་བོད་ནང་ལ་ད་ལྟའི་ལྟ་དགོས་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་ཙམ་མཇལ་ད་ག་ཚོད་ཡོད་མ་རེད་པ། དེ་འདྲས་ཅིག་གནས་སྐབས་ཐོག་ལ་ཡ་ད་ང་ཚོ་བོད་ནང་ལོགས་ཀྱི་དད་གསུམ་ཡོངས་ཀྱི་སྐུ་ཚབ་ཞུས་བྱས་ང་ཚོ་རང་དབང་ལུང་པའི་ནང་ཡོང་རྒྱུ་ཚོས་ནི་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་ཐུབ་པ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། གནས་ཚུལ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། གསོལ་བ་བཏབ་པའོ།